སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དུས་གསུམ་སངས་རྒྱས་པད་མ་ཐོད་ཕྲེང་རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་དང་བཅས། ཐོགས་མེད་ཐུགས་རྗེའི་དབང་གིས་མདུན་གྱི་ནམ་མཁར་པད་སྡོང་གསེར་ཁྲིའི་སྟེང་། གསེར་ཁྲི་པད་མ་ཉི་ཟླའི་གདན་ཁྲི་ལ། ཡིད་འཕྲོག་འཇའ་ཚོན་སྣ་ལྔའི་གུར་གྱི་དབུས། ཞབས་སེན་མཆོད་རྟེན་པ་བཞུགས་སོ། མ་འོངས་སྐྱེ་བ་དང་ཆོས་སྐུ་གཞལ་ཡས་ནས། བསྐལ་བཟང་སངས་རྒྱས་སྟོང་ཕྲག་དག་དགྱེས་པ་ལ་དགོངས། རྡོ་རྗེ་འཆང་སྤྲུལ་སྐུ་བྱོན་ཏེ། ཤཱཀྱ་ཐུབ་དེ་རིང་མདུན་གྱི་ནམ་མཁར་བྱོན། སྟོན་པས་གསོལ་ཏེ་བསྟན་པ་མཛད། རྒྱལ་ཚབ་བྱམས་པ་མགོན་པོ་སོགས། ཉེ་བའི་སྲས་བརྒྱད་ཐམས་ཅད་ཀྱང་། དེ་རིང་མདུན་གྱི་ནམ་མཁར། ད་འདི་མ་ཚང་མ་འདི་འོག་མ་ཀྱེ་བདེ་བ་ཆེན་པོ་བྱས། ད་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས་བྱས། འོ་འདི་ཚང་མ་ག་ས་འདི་ག་ས་རྣམ་དག་ཆོས་སྐུ་དང་གཅིག་པ་གཅིག་རྐྱང་བྱས། ད་དགུང་སྔོན་དེ་རིང་དགུང་སྔོན་ནམ་མཁའ་ཡངས་པ་ལ་ལ་ཡི་ཏེ་ཁ་ཁ་ཡོད། ཀྱེ་དགུང་སྔོན་ནམ་མཁའ་ཡངས་པ་ལ། རྒྱ་མཚོའི་སྙིང་པོ་སྤྲིན་དཀར། སྤྲིན་གྱི་སྙིང་པོ་སྦྲང་ཆར་འབབ། འཛམ་གླིང་མཛེས་པའི་ས་གཞི་ལ། ས་ཡི་སྙིང་པོ་རྩི་ཤིང་སྐྱེས། རྩི་ཤིང་སྙིང་པོ་སངས། ད་འདི་ཡོང་མ་ཀྱེ་དངོས་བཤམས་ཡིད་ཀྱི་སྤྲུལ་པ་འདི་དང་གཅིག་ཀྱེ་མ་ལུས་དགྱེས་པ་སྐྱེད་བྱེད་དང་གཉིས། འོ་འདི་ཚོ་ཚང་མ་ཀྱེ་རྣམ་དག་ཆོས་སྐུ་དང་གཅིག་པ་གཅིག་རྐྱང་རེད་ད། ད་འདི་ནས་མར་འགྲོ་ནས་ད་གསེར་སྐྱེམས་ད་ཧ་གོ་ཧ་གོ་རེད་བ། གསེར་སྐྱེམས་ནམ་རྒྱུན་ང་ཚོ་འདི་རུ་གོ། ད་གསེར་སྐྱེམས་ལ་མོ་བྱེད་ད། དེ་གའི་གསེར་སྐྱེམས་ཚར་གསུམ་ས་ཡ་གཅིག་པ་བྱེད། དེ་འདི་ནས་མར་འགྲོ་འདི་རྗེས་ལ་ད་ཟག་མེད་ཡེ་ཤེས་ཅིག་འདོན་ཐུབ་ན་ཡག་པོ་ཡོད་རེད། ད་འདི་འདོན་དགོས་ཁྱད་པར་དུ་ཡོད་མ་རེད། དེ་ནི་ད་འདིའི་བར་ལ་ཀྱེ་བླ་མ་ཡི་དམ་དཔེ་ཆ་ནང་ལ་སྔོན་ལ་ཡོད་རེད་དེ། ཁ་ཤས་ཀྱི་ལུགས་ལ་བླ་མ་ཡི་དམ་རྗེས་ལ་འདོན། ཡེ་ཤེས་དབང་རྫོགས་སྔོན་ལ་འདོན་གྱི་རེད། ཁོ་དེ་ཁྱད་པར་ཅིག་ཡོད་ས་རེད། ད་ཡིན་ན་འདི་རིགས་ཀྱི་དཔེ་ཆ་གཞི་བཟུང་འགྲོ་བྱས་ན་སྐྱོན་ཡོད་མ་རེད། ཀྱེ་བླ་མ་ཡི་དམ་དེ་ཡི་གེ་ཀྱེ་རྣམ་དག་ཆོས་སྐུ་དང་གཅིག་པ་གཅིག་རྐྱང་བྱས། ད་ཡེ་ཤེས་དབང་རྫོགས་དེ་ད་ནི་ཡེ་ཤེས་དབང་རྫོགས་གཞལ་ཡས་ནས། དགྲ་ལྷ་གཉན་པོ་དཔལ་ལྡན་དུ། ཀུན་ལ་མཉེས་པ་ཡི། ཤ་བ་ཅན་དགྲ་ལྷ་གཉན་པོ་དཔལ་ལྡན་དུ། ཡི་དམ་འབོད་པའི་ཡི། མཆོད་པ་ཅན་དགྲ་ལྷ་གཉན་པོ་འདི་རེད་ད། ཀྱེ་ཀྱེ་སོ་སོ་ལྷ་གི་ལོ་ལ་ཐེངས་མ་གསུམ་མ་ཁ་ཚ་དེ། ཡེ་ཤེས་དབང་རྫོགས་ཚར་གསུམ་གྱི་ད་ཀྱེ་དགུང་སྔོན་ཐོན་པའི་གཡང་གཡང་འགུགས། ཀྱེ་དགུང་སྔོན་ཐོན་པའི་ཀྱེ་ཡེ་ཤེས་ན་ཉི་མ་ཡི་ཟླ་བའི་སེ་ཡ་ཡ་ཡ་འདི། འདི་རེད་འདི་རུ་ཡ་ཡ་ལ་བསྟན་བཅོས་ལ་ཡ་ཡ་ཕོ་ཡ་དྲ་ཡ་འདི། ཚངས་པ་བརྒྱ་བྱིན་ལ་སོགས་པའི་ལྷ་ཡི་ཕུན་ཚོགས་ཡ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 ་འདི། དེ་རིང་འདི་རུ་ཡང་ལ་ཅིག་འོ་ཇོ་ལོ་ཡ་པོ་ཡ་ད། དེ་རིང་འདི་རུ་ཡང་ལ་བྱོན་ཟེར་དུས་ཙམ་པ་ལ་ནི་འབྲས་བུ་འགྲོ། ཨ་ནི་ག་རེ་ཟ། འོ་ལགས་སོ། ད་ལྟར་ཡོད་ན་ད་ལྟར་ཡོད་ར། ད་ཀྱེ་ཀྱེ་རྩ་བརྒྱུད་བླ་མའི་བཀྲ་ཤིས་ཤོག་ལབ་དེ། ཀྱེ་ཀྱེ་རྩ་བརྒྱུད་བླ་མའི། ད་ནི་འགྲིག་རེད། ཀྱེ་ཀྱེ་རྩ་བརྒྱུད་བླ་མའི་བཀྲ་ཤིས་ཤོག་ཡི་དམ་དངོས་གྲུབ་བཀྲ་ཤིས་ཤོག་འདི་འདོན་ན་འགྲིག་གི། ད་འདི་ནི་མ་སྲིད་ཞིའི་དཔལ་འབྱོར་འདི་ད་གཅིག་པ་རེད། ད་འོ་དེ་འདོན་བཞག་འགྲིག་རེད། ད་རྫོགས་སོ། ད་འདི་ཞོག་ནང་ཤ་མ་ཞིག་བཀག་བཀག་ཡོད་རེད།